པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཡུ་རོབ་སྦེལ་ཇམ་གྱི་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་ཞེས་པ་དེ་ཉི་མ་གསུམ་གྱི་རིང་ལ་ཚོགས་ཡོད་པ་རེད། དེའི་ཐོག་ཏུ་རྒྱལ་ཁབ་40་ལྷག་ནས་བོད་དང་བོད་མིའི་རྒྱབ་སྐྱོར་བ་སྐུ་ཚབ་ཚོགས་བཅར་བ་150་ལྷག་ཡོད་པ་བཤད་ཀྱི་འདུག་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁག་གཞུང་འབྲེལ་མིན་པ་གི་ཚོགས་པ་སོགས་བོད་མིའི་ཕྱོགས་ནས་ཀྱང་མི་མང་པོ་ཅིག་ཚོགས་འདུ་དེ་ལ་བཅར་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཉིན་གསུམ་གྱི་རིང་ལ་ཚོགས་པ་དེའི་སྐབས་ཀྱི་གྲོས་བསྡུར་གཙོ་བོ་ཅི་ཞིག་བྱས་ཡོད་པ་དང་། ཨ་ནི་ཚོགས་འདུ་གི་ད་ཞིབ་ཕྲ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཚོགས་འདུ་ལ་མཉམ་ཞུགས་གནང་མཁན་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཞབས་ལགས། ཐོག་མ་དེ་ལ་ད་ལྟ་དེ་ཚོགས་ཆེན་དེ་ཐེངས་དགུ་པ་རེད་འདུག་སྔོན་མ་ཚོགས་འདུ་འདིའི་རིགས་དེ་ལ་སྐུ་ཞབས་ལགས་བཅར་མྱོང་ཡོད་པས། ད་ལོ་དེ་ག་འདྲས་བྱུང་སོང་། ཨོ་ད་འདི་འདྲ་དེ་རེད། ད་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་གསུངས་པ་རེད། ཡང་1990་ཐམ་པ་ནས་བྱས་བྱས་ཐེངས་དགུ་ནང་ལོགས་ལ་ད་ཐེངས་གཅིག་གཉིས་ཅིག་ཡང་བཅར་ཐུབ་ཡོད་མ་རེད་མ་གཏོགས། ནམ་རྒྱུན་ནས་ཚོགས་ཆེན་ག་པར་ཡོད་ནའི་བཅར་བསྡད་མཁན་ཅིག་ཡིན། དེ་བྱེད་དུས་ད་ད་ལན་སྦེལ་ཇམ་ལ་ཉི་མ་གསུམ་གྱི་རིང་ག་དངོས་གནས་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ད་ཡོད་ན་མེད་ན་ཚང་མ་ལོག་ཕ་གིར་འཛོམས་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་གིས་མཉམ་རུབ་བྱས་བྱས་ཉི་མ་གསུམ་གྱི་རིང་ག་ཨ་ནི་བོད་ཀྱི་རྩ་དོན་ཆེད་དུ་བགྲོ་གླེང་འདུག་སེ་གནང་བ་རེད། ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད། གཙོ་བོ་གལ་ཆེ་ཤོས་དེ་ནི་མི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལྷན་ཁང་ནས་ཨ་ནི་གོ་སྒྲིག་ཞུས། དེའི་སྒང་ལ་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ད་རྒྱལ་ཁབ་40་ཞེ་གྲངས་ཅིག་ནས་ཕེབས། ཚོགས་མི་ཡིན་ན་ཡང་170་ཐམ་པ་གསུང་གི་འདུག་དེ་འདྲ་ཞིག་ཕེབས་བྱས་ང་ཚོ་བོད་པ་དང་ཕྱི་རྒྱལ་རོགས་ཚོགས་མང་པོ་ཅིག་ཉི་མ་གསུམ་གྱི་རིང་ག་བགྲོ་གླེང་ལྷུག་པོ་ཞེ་དྲག་གནང་སོང་། ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ཡོད། ལགས་སོ། ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སྤྱིར་བཏང་ཚོགས་འདུ་མང་ཆེ་ཤོས་ཅིག་གཏམ་བཤད་གནང་ཡ་དང་། ཨ་ནི་དེ་ལ་དྲི་བ་ཁ་ཤས་བཏོན་ཡ་དང་། ཨ་འདྲའི་གི་ཚོགས་འདུ་གི་ངོ་བོ་འདྲ་བོ་ད་ནམ་རྒྱུན་ཚོགས་འདུ་ལབ་དུས་དེ་འདྲའི་འདྲ་བོ་ཆགས་འདུག་ཡིན་ན་སྒང་ནས་སྐུ་ཞབས་ལགས་ངོ་སྤྲོད་བྱེད་དུས་སྐབས་ལ་ཕལ་ཆེར་བགྲོ་གླེང་ད་དེ་འདྲའི་ལྷུག་པོ་ཞེ་པོ་བྱུང་སོང་ལབ་གི་འདུག་བགྲོ་གླེང་ད་རྩ་དོན་ལབ་ན་ཆེན་པོ་རེད་བ། དེ་ཡིན་དུས་ཨ་ནི་ཞིབ་ཕྲ་བགྲོ་གླེང་ག་རེ་ག་རེ་བྱུང་སོང་། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཚེ་རིང་སྐྱིད་ལགས། ཨ་ནི་ད་ཉི་མ་གསུམ་ཡིན་དུས་ཉི་མ་དང་པོ་དེ་ད་གཙོ་བོ་མི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་གྱི་གནས་སྟངས་ག་པར་སླེབས་ཡོད་མེད་དང་། དེ་འབྲེལ་གྱི་རྒྱལ་སྤྱིའི་གི་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ཚོ་གནད་འགག་དེ་ཚོ་ཆེན་པོ་ཞེ་པོ་ཅིག་གསུང་བཤད་གནང་བ་རེད། ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གསུང་བཤད་རྒྱས་ཤིང་རྒྱས་པ་གནང་བ་རེད། འདིའི་སྒང་ལ་ད་ང་རང་ཚོ་དངོས་གནས་ཅིག་གི་ད་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་ཧན་སི་པོ་ཏུ་རིང་ཁོ་རང་ཕེབས་བྱས་ཞེ་པོ་ཅིག་ང་ཚོ་བོད་ཀྱི་རྩ་དོན་དང་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་སྔོན་མ་ཡོད་པ་ནང་བཞིན་མུ་མཐུད་བྱས་ཡོད་ཞེས་བྱས་བཀའ་སློབ་ཞེ་པོ་ཅིག་གནང་བ་རེད། གལ་ཆེ་ཤོས་དེ་དེང་སང་ད་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ནས་ཅེཀ་རི་པབ་ལིག་ཟེར་བྱས་རྒྱལ་ཁབ་འདི་ང་ཚོ་ལ་བོད་དོན་ཐོག་ལ་ཞེ་པོ་རྒྱབ་སྐྱོར་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཅིག་གི་དགའ་མོས་ཆེན་པོ་བྱེད་བསྡད་མཁན་རྒྱལ་ཁབ་ཅིག་ཡིན་དུས། ཁོ་རང་གིས་ད་ཡུ་རོབ་ནང་གི་གྲོས་ཚོགས་Tibet Interest Group ཟེར་གྱི་ཡོད་རེད། འདི་གི་ད་ཚོགས་གཙོ་ཁོ་རང་ཕེབས་བྱས་ཁོ་རང་གིས་ཞེ་པོ་ཅིག་བཀའ་སློབ་གནང་། འདི་བྱས་རྗེས་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཨ་ནི་བོད་པ་ཙམ་མིན་པའི་ཕྱི་རྒྱལ་ད་གཏམ་བཤད་ཉི་མ་དང་པོ་དེ་གནང་བ་རེད། ད་ཉི་མ་གཉིས་པ་དེ་ཨ་ནི་ཚོགས་ཆུང་ཚོགས་ཆུང་བགོས་བྱས་དོན་ཚན་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་སྐོར་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ལ་ཕེབས་ཀྱི་ཡོད་པ་ཡིན་དུས་མགྱོགས་པོ་འདིའི་སྐབས་ལ་ད་ང་ཚོས་ག་རེ་ག་རེ་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད། ས་གནས་ས་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་འོ་དེ་འདྲའི་ཐོག་ནས་བཀའ་མོལ་གནང་སོང་། ཨ་ནི་བོད་རྒྱ་ཞི་མོལ་སྐོར་དང་ད་གང་ལྟར་བོད་ནང་ལ་ཡིན་པ་ནས་ད་ལྟ་སློབ་ཕྲུག་མང་པོ་ཅིག་ས་ཡ་ཙམ་ཅིག་ཨ་ནི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡན་ཆད་ནས་ཨ་ནི་སློབ་སྦྱོང་བྱས་མེད་པའི་ཨ་ནི་Colonial Boarding School བྱས་བྱས་ཨ་ནི་ང་ཚོ་མཁས་དབང་རྒྱལ་ལོ་ལགས་ཕེབས་བྱས་འདིའི་སྐོར་ལ་བཀའ་མོལ་གནང་། ད་གང་ལྟར་བགྲོ་གླེང་ཉི་མ་གཅིག་ཨ་ནི་ཚོགས་ཆུང་མང་པོ་ཅིག་གི་ཐོག་ནས་གནས་ཚུལ་འདི་ཚོའི་ཐོག་ལ་བགྲོ་གླེང་ཞུས་པ་རེད། ལགས་སོ། དེ་ནས་སྐུ་ཞབས་ལགས། རྒྱུན་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་དེ་ཚོའི་སྒང་ལ་ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་གི་བསམ་ཚུལ་དང་། དེ་ནས་ཡ་དྲི་བ་དེ་འདྲ་ཡོད་པ་ཡིན་ན། ང་ཚོས་ནམ་རྒྱུན་ཀུན་གླེང་ཐད་གཏོང་གི་སྐབས་སུ་དེ་སྐུ་མགྲོན་ལ་བཀའ་འདྲི་ཞུ་བ་དང་དེ་འདྲ་ཡོང་གི་ཡོད། དེ་འདིའི་སྐབས་ལ་ང་ཚོས་དེ་རིང་ངོ་དེབ་ཀྱི་སྒང་ལ་ད་ལྟ་རྒྱལ་སྤྱིའི་བོད་དོན་ཚོགས་ཆེན་ཐེངས་དགུ་པ་ལ་ཕུལ་བའི་བསམ་ཚུལ་དང་དྲི་བ་ཁག་ཅིག་ཚུར་ཕྱོགས་བསྒྲིགས་བྱས་ཡོད། དེའི་ནང་གི་དང་པོ་དེ་ལ་ཇོན་ཇོན་ཟེར་བ་ཅིག་གིས། ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚགས་ཚུད་པོ་ཡོང་ཐབས་ལ་བཙན་བྱོལ་གཞུང་དང་བོད་མི་རྣམ་པས་མཐུན་འགྱུར་རོགས་རམ་ག་རེ་སྦྱོར་དགོས་ན་ཡང་སྦྱོར་བ་ལས། བོད་མི་རྣམས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་ཁོངས་སུ་མཉམ་ཞུགས་མ་བྱས་ན་བཟང་། བོད་མི་རྣམས་ཚོགས་མིའི་ཁོངས་སུ་མཉམ་ཞུགས་བྱས་པ་ཡིན་ན། ཚོགས་པ་དེ་ཚོགས་མི་རྣམས་བོད་པ་ཤ་སྟག་ཆགས་པ་ལ་ཉེན་ཁ་ཆེན་པོ་འདུག་ལབ་ནས་བསམ་ཚུལ་ཅིག་བྲིས་ཤག་དེ་ནས་དེའི་གི་དཔེ་བརྗོད་ལ་ད་ལྟ་ངོ་དེབ་ཀྱི་ནང་ལ་བྲིས་པ་ཡིན་ན། དཔེ་ལབ་ན་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་སྔོན་མ་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ཡོད་པ་རེད། དེ་ཡིན་ན་ད་ལྟ་བོད་པ་མང་པོ་ཅིག་ཚོགས་མི་བཀྱག་དུས་སྐབས་ལ་ལས་འགུལ་དང་དེ་འདྲའི་གི་ནུས་པ་ཇེ་ཞན་ནས་འགྲོ་གི་འདུག་ལབ་བྱས་དཔེ་བརྗོད་རིང་པོ་ཅིག་བྲིས་ཤག་དེ་ནས་ཚེ་དབང་མཆོག་གྲུབ་ལབ་ཡ་ཅིག་གིས་ཡ་བསམ་ཚུལ་བྲིས་ཡོད་རྒྱུ་དེའི་ནང་ལ། ད་ལོ་རེ་རེ་ལ་ཚོགས་འདུ་ཁ་ཤས་དང་གནད་ཡོད་མི་སྣ་ཁག་ལ་ཐུག་འཕྲད་ཙམ་ལས་ངོ་རྒོལ་སྐད་འབོད་སོགས་ཀྱི་ལས་འགུལ་ཁག་གང་ཡང་མ་བྱས་པར་བསྡད་པ་ཡོང་དུས་སྐབས་ལ། བོད་དོན་ནི་འཛམ་གླིང་མི་མང་གི་མདུན་དུ་མངོན་གསལ་མེད་པ་ཆགས་བཞིན་འདུག་ལ། བཙན་བྱོལ་གྱི་ནང་གི་བོད་མི་མང་པོ་ཅིག་གི་སེམས་ཤུགས་ཉམས་ཆག་འགྲོ་བཞིན་འདུག་དམིགས་བསལ་གྱིས་མི་རབས་གསར་བ་ཚོའི་སེམས་ནས་བོད་དོན་ཡལ་འགྲོ་གི་འདུག་ལབ་བྱས་ཡ་བསམ་ཚུལ་ཅིག་བྲིས་ཤག་དེ་ནས་འདིའི་རྗེས་ནས་ད་དྲི་བ་རེད་ཤག་སྐུ་ཞབས་ལགས། དྲི་བ་དེ་བཏང་མཁན་འཇམ་དབྱངས་མཐའ་ཡས་ཞེས་པ་ཅིག་གིས་དྲི་བ་གཉིས་བཏང་ཤག་དྲི་བ་དང་པོ་དེ་ཡིན་ན། བོད་དོན་ཚོགས་ཆེན་གྱི་སྐབས་ལ་གྲོས་ཆོད་ག་རེ་བཞག་ཡོད་པ་རེད་ལབ་ཤག་དེ་ནས་དྲི་བ་གཉིས་པ་དེ་ཡིན་ན། ཚོགས་ཆེན་འདིའི་སྐབས་ལ་བོད་དོན་རྒྱབ་སྐྱོར་བ་ལོ་གཞོན་པ་གི་རིགས་མང་པོ་མཉམ་ཞུགས་གནང་ཡོད་ན་ལབ་ཤག་འོ་དེ་གཉིས་ཆ་ལ། དྲི་བ་དེ་གཉིས་ཆ་ལ་བཀའ་ལན་རེ་གནང་རོགས། ལགས་སོ་ལགས་སོ། ད་ད་གིན་འདི་སྔོན་ལ་མ་གཞི་བསམ་ཚུལ་གསུམ་ཙམ་གནང་ཤག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ། རེད་པ། འདི་དངོས་གནས་རེད། ད་ང་རང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞུ་དུས་དངོས་གནས་བྱས་ན་ད་ཕྱི་རྒྱལ་རྒྱབ་སྐྱོར་གནང་མཁན་མགོ་སེར་པོ་ཕྱི་རྒྱལ་ཤ་སྟག་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ཁོང་ཚོ་རྒྱབ་སྐྱོར་གནང་པ་ལ་ང་རང་ཚོ་བོད་པ། ད་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་དང་ང་ཚོ་བོད་པ་གང་མང་མང་ད་ལན་འདི་ལ་ང་ཚོ་གི་ད་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་རྣམ་པ་ཚང་མ་ལོ་ཕེབས་ཡོད་རེད། དེ་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ། ཨ་ནི་ད་བུད་མེད་ཚོགས་པ། གཞོན་ནུ་ཚོགས་པ། ཨ་ནི་སློབ་ཕྲུག་རང་བཙན་ཚོགས་པ། ཁོ་ཚོ་ཚང་མ་ལོ་མི་ད་ལན་ཕྱི་དྲིལ་ལས་ཁུངས་ནས་འོ་ཡ་ད་གཞུང་དང་གཞུང་འབྲེལ་མིན་པའི་ཚང་མ་ལོ་སྐད་བཏང་། དེའི་སྒང་ལ་ད་ལྟ་ད་V-TAG་བྱས་བྱས་གཞོན་སྐྱེས་ཨ་ནི་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ཡིན་དུས་ད་ང་ཚོ་བྱས་པ་ཡིན་ན། བོད་དོན་རྒྱབ་སྐྱོར་ཚོགས་པ་འདི་བོད་པ་མང་ང་ཡོད་པ་ཡིན་ན་བསམ་བློ་ཞིག་བཏང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བོད་པ་ཁྱོན་ནས་མེད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ད་ལྟའི་ཆ་ལ་ཞེ་དྲག་ཡག་པོ་རེད་ཤག་ཆ་སྙོམས་འདྲ་པོ་ཅིག་འདུག་ཨ་ནི་དེ་འདྲ་ཅིག་རེད། ད་འདི་ནང་བཞིན་གྱི་སྤུ་གུ། ད་ཨོ་ཀེ། ད་དྲི་བ་རུ་ཕྱིན་པ་ཡིན་ན། གྲོས་ཆོད་ག་རེ་བཞག་པ་རེད་ཟེར། གྲོས་ཆོད་ད་མང་པོ་ཞེ་པོ་ཅིག་རེད། ད་གྲོས་ཆོད་ཚང་མ་ལ་བཤད་པ་ཡིན་ན་ད་དུས་ཚོད་ཡོད་རྒྱུ་མ་རེད། ཡིན་ན་ཡང་ད་དོན་ཚན་མང་པོ་ཞེ་པོ་ཅིག་བྱས། གལ་ཆེ་ཤོས་དེ་དོན་ཚན་བདུན་ཙམ་ཅིག་ཏུ་བཞག་ཡོད་རེད། ད་action plan་བྱས་བྱས་འདུག་བྱས་བྱས། ཨ་ནི་འདི་ཚང་མ་ལོ་གཙོ་བོ་གཙོ་བོ་ནི་ང་རང་ཚོ་ད་བོད་ཀྱི་རྩ་དོན་གནས་དང་མ་གནས་དང་། ཨ་ནི་འགྲུབ་དང་མ་འགྲུབ་ཟེར་ཚང་མ་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་སྐུ་ཚེ་མཛད་འཕྲིན་ལ་བར་ཆད་མ་ཡོང་བ་ཅིག་དང་། སྐུ་འཚོ་བཞུགས་གནས་པ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་དང་རྒྱབ་སྐྱོར་ཆེ་རུ་འགྲོ་ཡ་ལ་ཐེ་ཚོམ་མི་འདུག་ད་དེ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལོ་རྗེས་མ་ཨ་ནི་དགུང་ལོ་90་ཕེབས་ཀྱི་ཡོད་དུས་ག་ནས་འདིའི་སྐབས་ལ་ཨ་ནི་ང་རང་ཚོའི་བོད་མི་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གི་ལས་འགུལ་ཆེན་པོ་ཅིག་ག་རེ་བྱེད་དགོས་ཀྱི་འདུག་འཛམ་བུ་གླིང་ཡོངས་ལ་ད་སྐུ་མདུན་གྱི་མཛད་འཕྲིན་འདི་ལ་ཁོང་གིས་ད་ལྟ་བར་དུ་འཛམ་བུ་གླིང་སྤྱི་ལ་ཨ་ནི་ཅིག་དངོས་གནས་ཅིག་གི་ཕན་རླབས་ཆེན་པོ་གནང་བཞག་པའི་བཀའ་སློབ་དང་འདི་ཚོ་ཚང་མ་ལོ་ལ་བཀའ་དྲིན་རྗེས་དྲན་བྱས་ག་རེ་དགོས་ཀྱི་འདུག་འདི་འདྲའི་གི་ཐོག་ནས་ཨ་ནི་དགུང་ལོ་གོ་བདུན། ད་དགུང་ལོ་90འི་སྐབས་ལ་ཨ་ནི་མཛད་རིམ་ཆེན་པོ་ཅིག་འདི་འདྲའི་དཔལ་ལྡན་སྲིད་སྐྱོང་གིས་བཀའ་གནང་སོང་ལ། ད་ག་ནང་བཞིན་ཕྱི་རྒྱལ་མང་པོ་ཅིག་གི་མོས་མཐུན་ལ་འདིའི་ཐོག་ལ་ད་མཛད་རིམ་ཆེན་པོ་མང་པོ་བཟོ་ཡས་ཀྱི་ཅིག་རེད་ཤག་ཨ་ནི་ཡང་སྲིད་སྐོར་ལ་ཡིན་པ་ཡིན་ན་ཡང་ཨ་ནི་ཐེ་ཇུས་གང་ལྟར་རྒྱ་ནག་གཞུང་གི་ཐེ་ཇུས་མེད་པ་བཟོ་ཡས། འདི་འདྲའི་གི་ཐོག་ནས་ད་ང་ཚོ་མང་པོ་བཤད་བཞག་པ་རེད། འདིའི་སྐོར་ལ་རེད་བ། འོ་འདི་ཚོའི་ཐོག་ནས་ཨ་ནི་གྲོས་ཆོད་བཞག་ཡ་འདྲ་པོ་དང་། ཨ་ནི་རྒྱ་བོད་ཀྱི་ཨ་ནི་དཔེ་དཀའ་ངལ་སྐྱག་པོ་སེལ་དགོས་ཀྱི་ཡོད། ད་ལྟའི་ལོ་65་འགྲོ་གི་ཡོད་རེད་དེ། ད་ལྟ་སེལ་ཡོད་མ་རེད་བ། དེ་འདྲའི་ཐོག་ནས་ཨ་ནི་མེ་ག་འདྲས་སེལ་དགོས་ཀྱི་རེད། ཚོགས་འདུ་གཅིག་པོ་ཚོགས་རྗེས་སེལ་གྱི་རེད་པས། སེལ་གྱི་མ་རེད། ད་ང་ཚོ་ཨེག་ཤན་དགོས་ཀྱི་འདུག་ཨ། ང་ཚོ་ལས་འགུལ་རྩོམ་དགོས་ཀྱི་འདུག་ཨ། ཨ་ནི་ང་ཚོ་བོད་པ་གཅིག་པོ་གིས་ཡོང་མ་རེད། ང་ཚོ་ལ་རྒྱབ་སྐྱོར་དགོས་རེད། རྒྱབ་སྐྱོར་གཅིག་པོ་གིས་ཕན་གྱི་མི་འདུག་ང་རང་ཚོ་བོད་པ་ཚོ་ང་རང་ཚོའི་ལས་འགན་རེད་བ། ང་རང་ཚོ་གི་འདི་ཡིན་དུས་བོད་པ་ཚོ་མཉམ་ཞུགས་མཉམ་རུབ་ཐོག་ནས་ཨ་ནི་ང་ཚོ་གི་བོད་ཀྱི་རྩ་དོན་འདི་སེལ་དགོས་ཀྱི་ཡོད་དུས་བོད་རྒྱ་ཞི་མོལ་འདི་ལ་རྒྱབ་སྐྱོར་འདི་ཡིན་པ་ན་ཡང་མི་སྒེར་པ་དང་ཚོགས་པ་སྒེར་པ་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ད་ཡིན་ན་ཡང་གལ་ཆེ་ཤོས་འདི་ང་རང་ཚོ་གྲོས་ཚོགས་ཁག་མང་པོ་ཅིག་གི་ད་རྒྱལ་སྤྱིའི་ནང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཡུ་རོབ་མཐུན་ཚོགས་དང་ཡུ་རོབ་ད་གྲོས་ཚོགས་ཀྱི་དཔེ་གལ་ཆེན་པོ་རེད། འདི་ཚོ་ཚང་ལ་ང་ཚོ་ད་གྲོས་ཚོགས་རྣམ་པ་ཚོ་ལ་འབོད་སྐུལ་དང་ཞུ་གཏུག་བྱས་རྗེས་ཨ་ནི་གང་ལྟར་སྤྱི་ཟླ་6་པའི་ནང་ལ་ད་ལོ་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་འོས་ཤོག་སླེབས་ཀྱི་འདུག་བ། ཨ་ནི་འོས་ཤོག་མ་སླེབས་གོང་ནས་ང་ཚོ་རྦད་དེ་རྒྱབ་སྐྱོར་བཙལ་གྱི་གནད་འགག་ཞེ་པོ་ཅིག་ང་ཚོས་མཐོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཛ་དྲག་གི་ད་བོད་ལ་ད་ལྟ་སྡེ་དགེ་གི་ད་གང་ལྟར་ཆུ་རགས་རྒྱབ་ཡ་དང་དེ་འདྲའི་ཐོག་ནས་ཧ་ལས་པའི་གི་དངོས་གནས་ཅིག་སེམས་སྐྱོ་བོ་དང་ང་ཚོའི་གི་གནས་སྟངས་འདི་ཨོ་ཙི་འདུག་བསམ་ན་ཡང་ཡང་བསྐྱར་རྒྱ་མི་གི་དངོས་གནས་ཅིག་གི་གདུག་རྩུབ་འོག་ལ་ཚུད་བསྡད་མཁན་འདྲ་བོ་ཧ་ལས་པ་དེ་ང་ཚོ་ཚོགས་འདུའི་སྐབས་ལ་བཀའ་མོལ་ཞེ་དྲག་བྱུང་སོང་། རེད་བ། དེ་ཡིན་དུས། འདི་གི་རྣམ་པ་བསྟན་ཡ་ལ་ང་ཚོ་རྒྱབ་སྐྱོར་གྱི་ཕྱི་ལོགས་ལ་ཐོན་རྗེས་ང་ཚོ་ཚང་མས་ཀྱི་དངོས་གནས་ཅིག་གི་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་འདུག་བྱས་བྱས་སྐད་འབོད་བྱས་རེད། ཡང་ནང་བཞིན་གྱི་འཕྲེད་དར་འཁྱེར་བྱས་དེ་ཚོ་ཚང་མ་ལོ་ལ་འོ། ད་མང་པོ་ཞུ་དགོས་ཞུ་ཡ་འདུག་སྟེ། འོ་དེ་འདྲས་ཞིག་མིན་འགྲོ། ལགས་སོ་ལགས་སོ། ཨ་ནི་ད་ལྟ་འཇམ་དབྱངས་མཐའ་ཡས་ལགས་ཀྱི་དྲི་བ་གཅིག་གི་ནང་ལ། ཚོགས་ཆེན་འདིའི་སྐབས་ལ་བོད་དོན་རྒྱབ་སྐྱོར་བ་ལོ་གཞོན་གྱི་རིགས་མང་པོ་མཉམ་ཞུགས་གནང་ཡོད་ན་ལབ་ནས། དེའི་སྐོར་གསུངས་ཤག་ད་ཕལ་ཆེར་བོད་དོན་རྒྱབ་སྐྱོར། ད་དེ་ལགས་རེད་ལགས་རེད། དེ་སྔ་མོ་ནང་བཞིན་སྔ་མོ་ཚོགས་འདུ་ཚོགས་ཆེན་འདི་ཚོའི་ནང་ལ་ད་གཞུང་འབྲེལ་གྱི་གྲ་སྒྲིག་གནང་པ་ཡིན་ན་གཞུང་འབྲེལ་མིན་པའི་ཚོགས་པ་ཨ་ནི་ཡོད་མ་རེད། མི་འདུག་ཕལ་ཆེར། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཚོས་གྲ་སྒྲིག་བྱས་པ་ཡིན་ན་གཞུང་འབྲེལ་གྱི་མི་ཡོད་མ་རེད། ད་ད་ལན་དེ་དམིགས་བསལ་གྱི་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། ང་རང་ཚོ་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཤག་བི་ཊེག་བྱས་བྱས་ཁོ་རང་ཚོ་མང་པོ་ཞེ་པོ་ཅིག་སླེབས། སེམས་ཤུགས་ཞེ་དྲག་འདུག་རེད་བ། ཨ་ནི་ཁོ་རང་ཚོ་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ངས་གལ་ཆེན་པོ་ཞེ་དྲག་མཐོང་སོང་རེད་བ། ད་ཁོ་རང་ཚོའི་གཞོན་སྐྱེས་ཀྱི་དུས་ཚོད་སླེབས་འགྲོ་གི་ཡོད་རེད། ང་ཚོ་རྒན་རབས་དངོས་གནས་ཅིག་གིས་ད་ལྟ་བར་དུ་དཀའ་ངལ་བསྐྱོན་པ་དེ་ཚོ་ད་མེད་པ་ཆགས་འགྲོ་གི་ཡོད་རེད། ད་རེ་གཉིས་མ་ཞིག་ལྷག་ཡོད་མ་རེད། ད་མ་འོངས་པ་བོད་ཀྱི་རྩ་དོན་དེ་ཨ་ནི་ད་ལྟ་གཞོན་སྐྱེས་ཚོས་ཀྱིས་གནང་དགོས་ཀྱི་ཡོད་དུས་ད་ལན་ཚོགས་ཆེན་འདིའི་ནང་ལོགས་ལ་དངོས་གནས་ཅིག་གི་གཞོན་སྐྱེས་མང་པོ་སླེབས་ཤག་ལྷག་པར་དུ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གདན་འདྲེན་ཞུས་ཤག་འདི་འདྲ་ཡིན་དུས་ག་ནས་ད་ལན་ཚོགས་ཆེན་འདི་དམིགས་བསལ་རུ་མཐོང་སོང་། ལགས་སོ། ཡིན་ན་ད་པར་དང་བརྙན་དེ་ཚོ་གི་ནང་ལ་ལྟ་དུས་སྐབས་ལ་སྐད་ཆ་བཤད་མཁན་དང་དེ་འདྲའི་མང་ཆེ་ཤོས་ཤིག་བོད་པ་གི་གཞོན་སྐྱེས་དེ་ཚོ་ཆགས་ཡོད་རྒྱུ་འདྲ་བོ་ཅིག་འདུག་དེ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཡིན་དུས་སྐབས་ལ་ཕལ་ཆེར་འདི་འཇམ་དབྱངས་མཐའ་ཡས་ལགས་ཀྱི་དྲི་བ་དེ་དེའི་སྒང་ལ་ད་ཅིག་གཞན་པ་དེ་འདྲའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནང་ལ་ཨ་ནི་རྒྱབ་སྐྱོར་བ་ཕྱི་རྒྱལ་བ་ལོ་གཞོན་དེ་འདྲའི་ཡོད་ན། ཨོ་ད་འདི་ལོ་གཞོན་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་མང་ཐག་ཆོད་འདུག་སྔ་མོ་འདི་ལས་མང་ང་ཡོད་རེད་བསམ་གྱི་ཡོད། ལགས་སོ། སྔ་མོ་འདི་ལས་མང་ང་འདུག་ཡིན་ན་ཡང་ད་ལྟ་ཡིན་ན་ཡང་ད་ལྟ་རྒན་རབས་རྒན་པ་ཁ་ཤས་ཁ་ཤས་མ་གཞི་ལྷག་མི་འདུག་ད་གཞོན་པ་ཁ་ཤས་ཁ་ཤས་སླེབས་ཤག་ཡིན་ན་ང་ཚོ་བོད་པ་མང་ང་འདུག་ད་ནས་བོད་པ་གཞོན་སྐྱེས་མང་ང་བྱས། ཨ་ནི་ཡང་ཕྱི་རྒྱལ་གཞོན་སྐྱེས་ང་ཚོ་ལ་རྒྱབ་སྐྱོར་མེད་པ་གང་ཡང་མ་རེད་བསམ་གྱི་འདུག Student for Free Tibet མང་པོ་ཞེ་དྲག་ཡོད་རེད། རྒྱལ་ཁབ་ད་ཨ་རི་ཁེ་ན་ཌ་དེ་ག་ནང་བཞིན་ཡུ་རོབ་ནང་མང་པོ་ཡོད་རེད་དེ། འོ་ད་ཚོགས་འདུ་ལ་ཨ་ནི་ཅིག་གི་ས་ཆ་འདི་ག་ཟེར་རེད། ད་གྲངས་འབོར་འདི་ཚང་མ་ལོ་དེ་འདྲའི་ཞུས་མེད་དུས་ཁོ་ཚོ་སླེབས་ཐུབ་ཡོད་མ་རེད། ལགས་སོ། དེ་ནས་ད་ལྟ་སྐུ་ཞབས་ལགས་ད་ལྟ་སྐུ་ཞབས་ཐུབ་བསྟན་ལགས་ཡིན་ན་ཡུ་རོབ་ནས་རྒྱུན་རིང་པོ་ལ་བཞུགས་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་བརྒྱུད་རིམ་དང་དེ་ཚོ་ཚང་མ་རྒྱུས་ལོན་ཆེན་པོ་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཡང་ཐེངས་མ་མང་པོ་ཅིག་ལ་མཉམ་ཞུགས་གནང་བཞག་འདུག་འདི་ཚོའི་བརྒྱུད་རིམ་གྱི་ཁྲོད་ནས་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་འདི་འདྲའི་ཚོགས་དུས་ཡིན་ན་འདྲ་གང་ལྟར་ཅིག་འགྱུར་བ་དེ་འདྲའི་འགྲོ་གི་འདུག་ཨེ། ཡང་ན་ཅིག་གནས་སྟངས་མ་འདྲ་བ་གནས་བབ་ལབ་དགོས་རེད་བ། རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་འགྱུར་མ་འདྲ་བ་དེ་འདྲའི་ཡོང་གི་འདུག་ཨེ། ག་འདྲ་རེད་འདུག་ཨོ་ད་འདི་ནས་ཕྱོགས་གཅིག་ནས་ང་ཚོ་སེམས་ཤུགས་ཆག་དགོས་ཡ་ད་མི་འདུག་བསམ་གི་འདུག་ད་ཡང་མཚམས་མཚམས་སྔ་མོ་ དངོས་གནས་རྒྱབ་སྐྱོར་གནང་སྟངས་དང་མི་འབོར་ད་ང་ཚོ་30དུས་དྲན་སླེབས་ལ་ཉེ་བ་རེད་བ། དེ་འདྲའི་སྐབས་ལ་སྔ་མོ་ཡིན་ན་ད་ང་ཚོ་ཡུ་རོབ་ནང་དུ་བ་པེ་རི་སི་དེ་བ་ལ་དངོས་གནས་མི་སྟོང་ཕྲག་ལྔ་དྲུག་དེ་འདྲའི་འཛོམས་བྱས་སྐད་འབོད་བྱེད་ཀྱི་རེད་དེ། བོད་པ་ཁ་ཤས་མ་ཞིག་ཡོད་མ་རེད། ཚང་མ་ཕྱི་རྒྱལ་མགོ་སེར་ཤ་སྟག་ཞིག་རེད། ད་ང་ཚོ་བོད་པ་མང་རུ་མང་རུ་འགྲོ་དུས། དངོས་གནས་ཅིག་གི་ཨ་ནི་ཕྱི་རྒྱལ་ཉུང་རུ་ཉུང་རུ་འགྲོ་བ་ཅིག 30དུས་དྲན་ལ་སྐད་རྒྱག་མཁན་ཡིན་ན་ཕལ་ཆེར་ཕལ་ཆེར་བོད་པ་ཙམ་མ་གཏོགས་ཅིག་གི་ཕྱི་རྒྱལ་རེ་གཉིས་མ་ཞིག་མཐོང་ཡ་མེད་པ་དེ་འདྲ་ཆགས་བསྡད་ཤག་ཡིན་ན་ཁོ་ཚོ་རྒྱབ་སྐྱོར་མེད་པ་མ་རེད། ང་རང་འདི་ང་ཚོ་ད་ག་ས་ཉེ་ཆར་ཅིག་ག་རེ་རེད་ཤག་ཟེར་ན། བོད་རིགས་ཚོགས་པ་ཚོ་གོ་སྒྲིག་གནང་། བོད་རིགས་ཚོགས་པ་ཚོ་གིས་ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་ལ་ཨ་ནི་འབྲེལ་བ་མ་གནང་བ་བྱས། ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་ཚོས་ང་ཚོ་ལ་འགན་ལེན་མ་སོང་བསམ་བྱས། ཨ་ནི་ཁོང་ཚོ་ཚོ་མཉམ་ཞུགས་མ་བྱས་པ་རེད་ཤག་མ་གཏོགས། ཡང་ཁོང་ཚོ་ལ་ང་ཚོ་དངོས་གནས་ཅིག་གི་སེམས་ཤུགས་ཆག་པ་དང་དེ་འདྲས། ཨ་ནི་བོད་དོན་རྒྱབ་སྐྱོར་བརླག་པ་དེ་འདྲས་ཀྱི་ཁྱོན་ནས་མ་རེད་ཤག་ད་ཡིན་དུས་ག་ནས་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ད་ལན་ནས་བྱས་བྱས་བོད་རིགས་ཚོགས་པའི་གྲ་སྒྲིག་སུས་གནང་པ་ཡིན་ན་ཡང་། བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་ཚོ་ལ་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་ཟེར་གྱི་ཕར་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་ཅིག་ཡོད་ར། རྣམ་པ་གི་སྒང་ནས་འགྱུར་བ་ཐེབས་འདུག་ཨེ། ད་རྣམ་པ་ཟེར་ནས་སྔ་མོ་ཡིན་ན་རེད། དངོས་གནས་ཅིག་ཁོང་ཚོ་མཉམ་ཞུགས་ག་ས་ད་དེ་བ་ངོ་རྒོལ་བྱས་པ་ཡིན་ན་ཁོང་ཚོ་ཏག་ཏག་ཡོང་གི་རེད། ད་དེང་སང་ཨོན་ལའིན་ཐོག་ནས་དེ་བཞིན་མང་ང་འདྲ་བོ་ཞིག་མ་གཏོགས་ཅིག་གི་ཨ་ནི། དྲ་རྒྱའི་ནང་ནས་མང་ང་འདྲ་བོ་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ་མ་གཏོགས། དུས་ཚོད་བཏང་བྱས་དངོས་སུ་བཅར་མཁན་དེ་ཉུང་རུ་ཕྱིན་གྱི་འདུག་བ། ལགས་སོ་ལགས་སོ། ལགས་སོ། དེ་ནས་སྐུ་ཞབས་ལགས། ད་སྤྱིར་བཏང་ཚོགས་འདུ་འདི་འདྲའི་གལ་ཆེན་པོ་རེད། དམིགས་བསལ་གྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ལབ་དུས་སྐབས་ལ་ད་མིང་དེ་ཚོ་ཧ་ལས་པ་གི་རྫིག་པོ་རེད། ད་ག་ནང་བཞིན་གྱི་ཚོགས་ཆེན་ཡ་ཐེངས་མ་དགུ་ལ་ཚོགས་བཞག་འདུག་ཨ་ནི་ད་ལོ་ཡ་ཚོགས་རེད། ཨ་ནི་ཞུ་ཡག་པོ་བྱུང་སོང་ལབ་གི་འདུག་རྡོག་རྡོག་དེ་ཚོགས་འདུ་འདི་འདྲའི་གི་ཚོགས་བྱས་ད་དམིགས་ཡུལ་ལབ་ན་འདྲ། དམིགས་ཡུལ་ག་རེ་རེད། ཨ་ནི་དམིགས་ཡུལ་ནང་བཞིན་གྱི་ཕན་ཐོགས་ཡོད་རེད་པས། ཨ་ནི་ཚོགས་འདུ་འདི་འདྲའི་གི་ཤུགས་རྐྱེན་ལབ་ན་འདྲ་དེ་ག་རེ་ཐེབས་ཀྱི་ཡོད་རེད། ཨོ་ད་དེ་ཕན་ཐོགས་ཀྱི་ཡོད་རེད་པས་གསུངས་དུས་ཕན་ཐོགས་དང་ཐོགས། ཕན་མ་ཐོགས་ན་ཨ་ནི་ད་ག་ཅིག་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འདི་ག་བཏང་བྱས་དོན་མེད་རེད་བ། ཏན་ཏན་ང་རང་ཚོ་ད་མིའི་ནང་ལོགས་རྒྱབ་སྐྱོར་གནང་མཁན་གསར་པ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ཆབ་སྲིད་མི་སྣ་འདི་འདྲས་ད་དཔེར་ན་ཧྥ་རན་སི་ནས་མཐའ་མ་དེ་ལ་ང་རང་ཚོའི་བོད་མིའི་གི་ད་ག་ཟེར་རེད། སྤྱི་འཐུས་ཀྱི་ཚོགས་གཙོ། གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཕེབས་བྱས་ཨ་ནི་བཀའ་སློབ་གནང་བ་རེད། དེ་ག་ནང་བཞིན་གྱི་ཧྥ་རན་སི་གི་གྲོས་ཚོགས་གོང་མའི་གི་ཨ་ནི་ག་ཟེར་རེད། འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཨི་སི་ཏག་བི་རི་ནི་ཡོ་མོ་རང་ཕེབས་བྱས་བཀའ་སློབ་ཞེ་དྲག་ཡག་པོ་གནང་སོང་། དེ་ཡིན་དུས་དེ་ཚོ་ཚང་མ་ང་ཚོ་མི་མང་ལས་ང་ཚོ་ཆབ་སྲིད་མི་སྣ་ཁ་ཤས་ཅིག་སླེབས་བྱས་བཀའ་མོལ་གནང་པ་ཡིན་ན། དེ་ཚོ་མི་མང་གི་དངོས་གནས་ཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་འདི་གོ་ཐུབ་ཡས་ཅིག་དང་། ད་ང་རང་ཚོ་ཞན་ཆ་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་རྒྱ་མི་དེ་ཤུགས་ཆེན་པོ་ད་ལྟའི་མུ་མཐུད་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཚོས་ཀྱི་ད་ཚོང་འབྲེལ་གྱི་དང་འདི་འདྲའི་གི་ཐོག་ནས་ང་ཚོ་གཞུང་འབྲེལ་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ལས་སླ་པོ་རག་གི་མི་འདུག་ཨ། ད་མི་སྒེར་པ་ཐོག་ནས་ང་ཚོ་དགའ་པོ་ཞེ་པོ་བྱེད་མཁན་མང་པོ་འདུག་ཨ་ནི་གཙོ་བོ་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་བྱེད་མཁན་ཧ་ལས་པའི་དད་གུས་བྱེད་མཁན་མང་པོ་ཡོད་དུས། འདི་ལ་དཔག་པའི་ད་དཔེར་ན་ཐའེ་ཝན་ནས་རྒྱབ་སྐྱོར་བྱེད་མཁན་སླེབས་ཤག་རེད་བ། ད་ནང་བཞིན་ཧོང་ཀོང་ནས་སླེབས་ཤག་འོ་ད་དེ་འདྲ་ཡིན་དུས་འདི་ཚོ་ཚང་མ་ལོ་རྒྱལ་ཁབ་46ནས་སླེབས་པ་ཡིན་དུས་འདི་ཚོ་ཚང་མ་ལོ་ངས་བསམ་པ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་མུ་མཐུད་ནས་ཡང་ནས་ཡང་དུ་ཨ་ནི་གྲོས་ཆོད་འདི་ཚོ་བཞག་ཨ་ནི་བཀའ་མོལ་འདི་ཚོ་གནང་། གཅིག་གིས་གཅིག་གི་ཐུག་རྒྱལ་ཁབ་གཅིག་གི་ལས་འགུལ་ག་རེ་རྩོམ་གྱི་འདུག་འདི་ཚོ་ཚང་མ་ལོ་ཕར་ཕྱོགས་ནས་དཔེ་ལྟ་ཡ་ཡོད་པ་དེ་འདྲ་བྱས་ནས་ཏན་ཏན་ཁེ་ཕན་ཏན་ཏན་ཡོད་ཐག་ཆོད་རེད་བ། ལགས་སོ་ལགས་སོ། ལགས་སོ། ཨ་ནི་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གསུང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ད་ལྟ་ཚོགས་ཆེན་དེའི་སྐབས་ལ་ད་བོད་ནང་ལ་ཛ་དྲག་གི་གནས་ཚུལ་བྱུང་བཞིན་པ། སྡེ་དགེ་གི་ཕྱོགས་མི་མང་ལ་གདུང་སེམས་མཉམ་སྐྱེད་ལ་སོགས་པའི་ལས་འགུལ་དང་དེ་འདྲའི་གླེང་སློང་ཆེན་པོ་བྱེད་ཐུབ་ཡོད་ས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ང་ཚོའི་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།